ལྷན་རྒྱས་ཚོ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ལ་ཡོད་པའི་བོད་ཀྱི་ཁྲོམ་ར་གསར་པའི་ཚོང་ཁང་ཨང་གྲངས་42ཀྱི་སྦྱིན་བདག་བཟང་པོ་ལགས་བསྡད་ཡོད་ཟེར་བ། བཟང་པོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཁྱེད་རང་མཇལ་བར་དགའ་པོ་ཞེ་དྲག་བྱུང་། ང་དགའ་པོ་བྱུང་ཁྱེད་རང་དེ། ཨ་ནི་དང་པོ་ཁྱེད་རང་ངོ་སྤྲོད་ཞིག་གནང་དང་ཁོང་རྣམ་ཚོ། འཇིག་རྟེན་ལྟ་བའི་མིག་ཤེལ་ཁོ་ལ་ཡོངས་ལ་འཕངས་ཡོད། འདི་མོ་ཨ་ཚ་ཁུ་ཚ་གཏམ་རྒྱུད་ཇི་ཚ་གདོང་ཚ། རེ་རེ་བཞིན་དུ་ཟླ་དུས་རེ་རེ་བཞིན་དུ་ཉན་འདུག་ཡང་པའི་རྩྭ་ཐང་འཛིན་སོང་འདྲ་བའི་མེ་ཏོག་ཕུལ་ལོ། ཡ་ཨ་ལ་ཡེ་ཡ་ཨ་ལ་ཡེ། ཡ་ཨ་ལ་ཡེ་ཡ་ཨ་ལ་ཡེ། ཡ་སི་ཨ་ལ་ཡེ་འདྲ་བའི་མེ་ཏོག་ཕུལ་ལོ། ཁོ་ལས་ལྡན་པའི་མིག་ཤེལ་མཐོ་སྒང་ཡོངས་ལ་ཕུལ་ནས། དངོས་སུ་དབུས་ལ་ཐེབས་དུས་ཆུ་མགོ་སེམས་དང་ལྷང་ལྷང་། ཡ་རྩེ་འཇམ་གྱི་སེང་སེང་འདྲ་ན་ཚོགས་པ་ལོག་ལོག་བདེན་པའི་གཏམ་ལ་མཐུན་ནས་དབྱངས་ཀྱི་ལྷ་མོ་བྲིས་སོང་། ཡ་ཨ་ལ་ཡེ་ཡ་ཨ་ལ་ཡེ། ཡ་ཨ་ལ་ཡེ་ཡ་ཨ་ལ་ཡེ། ཡ་སི་ཨ་ལ་ཡེ་འདྲ་བའི་མེ་ཏོག་ཕུལ་ལོ། བྱང་ཐང་ལྟ་བའི་མིག་གིས་ཁྱེད་ཀྱི་ཕེར་གྱི་གོམ་འགྲོ། ང་ཡི་ལྷག་བསམ་དཀར་པོ་ཡོད་ཚད་སོ་སོ་སྒུག་ལོ། ཡ་ཨ་ལ་ཡེ་ཡ་ཨ་ལ་ཡེ། ཡ་ཨ་ལ་ཡེ་ཡ་ཨ་ལ་ཡེ། ཡ་སི་ཨ་ལ་ཡེ་འདྲ་བའི་མེ་ཏོག་ཕུལ་ལོ། ཡ་ཨ་ལ་ཡེ་ཡ་ཨ་ལ་ཡེ། ཡ་ཨ་ལ་ཡེ་ཡ་ཨ་ལ་ཡེ། ཡ་སི་ཨ་ལ་ཡེ་ཡོད་ཚད་སོ་སོ་སྒུག་ལོ། ཡ་སི་ཨ་ལ་ཡེ་ཡོད་ཚད་སོ་སོ་སྒུག་ལོ། ལྷན་རྒྱས་ཚོ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ལ་ཡོད་པའི་བོད་ཀྱི་ཁྲོམ་ར་གསར་པའི་ཚོང་ཁང་ཨང་གྲངས་42ཀྱི་སྦྱིན་བདག་བཟང་པོ་ལགས་བསྡད་ཡོད་ཟེར་བ། བཟང་པོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཁྱེད་རང་མཇལ་བར་དགའ་པོ་ཞེ་དྲག་བྱུང་། ང་དགའ་པོ་བྱུང་ཁྱེད་རང་དེ། ཨ་ནི་དང་པོ་ཁྱེད་རང་ངོ་སྤྲོད་ཞིག་གནང་དང་ཁོང་རྣམ་ཚོ། ཨ་ནི་ངའི་མིང་ལ་བཟང་པོ་ལབ་ཡོད་ར། ང་ནམ་རྒྱུན་དེ་ལ་ཨ་ནི་རྡ་རམ་ས་ཡོང་འདི་འདྲའི་ཚོང་རྒྱག་མཚམས་མཚམས་ཡང་རྡོ་རྗེ་གདན་དང་དེ་འདྲའི་འགྲོ་ར་བ། དེ་འདྲའི་བྱས་ནི་ཅ་ལག་དེ་ཚོ་མང་ཆེ་ཡ་བོད་ལ་འཐེན། དེ་འདྲའི་བྱེད་ཀྱི་ཡོད་རེད། ཨ་ནི་དེ་རིང་ཡིན་ན་ད་ང་ཚོ་དེ་ཚོང་ཁང་དེ་འདྲའི་རག་ཡོད། དེ་ཚོ་ཚང་མ་ད་ནང་སྲིད་ལས་ཁུངས་ཀྱི་འོག་ནས་ནི་ང་ཚོ་སྤྲད་རྒྱུ་རེད། ལམ་ཁ་ཟུར་ལ་བསྡད་རྒྱུ་ར། ལགས་སོ། ལ་ནི་ང་ཡིན་ན་ད་ལྟ་ནམ་བར་42ཚོང་ཁང་དེ་འདྲའི་རག་ཡོད་རེད། ལགས་སོ་ལགས་སོ། ལགས་སོ། ཨ་ནི་བཟང་པོ་ལགས་ཀྱི་ཚོང་ཁང་དེ་གཞན་པ་དང་མི་འདྲ་བ་རེད་བ། ཐུན་མོང་མ་ཡིན་པ་ཞིག་འདུག་རེད་བ། ཨ་ནི་དམིགས་བསལ་གྱི་ང་རང་ཚོ་བོད་ཀྱི་སྲོལ་རྒྱུན་གྱི་རྒྱན་ཆ་དང་འདྲ་མང་པོ་ཞིག་འདུག་བ། ན་བཟའ་ཡིན་ནའི་འདྲ། ཨ་ནི་ཁྱེད་རང་གིས་འདི་འདྲ་ཅིག་བཟོས་གནང་ཡ་གི་ཐོག་མའི་དམིགས་ཡུལ་ག་རེ་ན་ཅིག་གསུངས་དང་། དམིགས་ཡུལ་ག་རེ་ཟེར་ན་ད་ང་ནམ་རྒྱུན་ནས་སྤྱིར་བཏང་སོ་སོ་ཚོང་རྒྱག་དེ་འདྲ་འགྲོ་གི་ཡོད་རེད་བ། གཙོ་བོ་ར་དེ་ད་ང་ཚོ་དང་པོ་བོད་ནས་སླེབས་ཡོད་རེད། ཨ་ནི་འདི་འདྲ་བྱེད་དུས་ཡང་བོད་པའི་གི་ཅ་ལག་དེ་མང་ཅིག་ཁྱབ་བསྒྲགས་བྱེད་ཐུབ་ན། ཨ་ནི་བོད་པའི་རིག་གཞུང་དང་སྐད་ཡིག་དང་འདི་འདྲ་ལ་ཕན་གི་ཡོད་རེད། དཔེར་ན་ཕོར་པ་འདྲ་བོ་ཅིག་ནི་ད་ངའི་ཕོར་པ་དེ་ཚོ་ཡིན་ན་ཨ་ནི་བོད་རང་ནས་བཟོས་རྒྱུ་དེ་འདྲ་བྱས། ཨ་ནི་ཤིང་བྱས། ཨ་ནི་དེ་སྒང་ལ་ཡང་བོད་ཡིག་དེ་འདྲ་ཡོད་རྒྱུ། བོད་ཡིག་དེ་འདྲ་ཡོད་རྒྱུ་བྱས། ཨ་ནི་རྒྱན་ཆ་དེ་འདྲ་ཡིན་ན་ད་བོད་པ་རང་ག་ཅིག་ཨ་ནི་ད་ལྟ་གཞས་འཁྲབ་རྒྱུ་ལྟ་ཡ་ར། དེ་ཚོ་ཚང་མ་ཡིན་ན་ད་མི་མང་པོ་ཅིག་ཧ་གོ་མ་ར། དེ་ཡ་རྒྱལ་རྒྱུ་ད་ང་ཚོ་གི་རིག་གཞུང་དེ་ཚོ་ག་འདྲ་རེད། དེ་འདྲའི་གི་ཁྱབ་བསྒྲགས་བཟོ་ཡ་གཙོ་བོ་དེ་འདྲའི་འདྲ་བོ་སུ་དམིགས་ཡུལ་འཁེལ་དེ་ཡོད། ལགས་ལགས། ཨ་ནི་རྗེས་སུ་ཡི་རང་ཡོད་ར། ཐུགས་རྗེ་ཆེ། ང་རང་ཚོ་ཕྱི་ག་རེ་བཙན་བྱོལ་བསྡད་བསྡད་དུས་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་མཐོང་འདུག་ར། ང་རང་ངོས་ནས་ཡིན་ན་ཁྱེད་རང་གི་ཚོང་ཁང་ནང་ག་རེ་ག་རེ་ཡོད་མེད་ཁོ་རང་ཚོ་ལ་ཅིག་སྟོན་གནང་དང་ར། འགྲིག་འགྲིག་རེད་འོང་། ལགས། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ངའི་ཅ་ལག་འདྲ་བོ་ཡིན་ན་ར། ཨ་ནི་ཁྱེད་རང་ངས་ངོ་སྤྲོད་བྱེད་འོ། ཨ་ནི་འདི་འདྲ་བོ་བྱས་ན་ཤིང་རེད། མི་མང་པོ་ཅིག་འདི་ཀ་ཡི་རེད་འདུག་དྲན་གྱི་འདུག་ཨ། ཀ་ཡི་མ་རེད། ད་འདི་ཤིང་རེད། འདི་ང་ཚོ་བོད་ལ་ལྷོ་ཁ་ལ་བཟོས་ཡོད། ཤིང་འདི་མིང་ལ་ཤིང་པན་ཙེ་ལབ་ཡ་རེད། པན་ཙེ་ལབ་ཡ། ཨ་ནི་འདི་ཤིང་འདི་འདྲ་བོ་བྱས་ན་ཁྱེད་རང་གི་ཆུ་ཚ་བོ་བླུགས་ཡིན་ན་གྲང་མོ་བླུགས་ཡིན་ན་འདྲ། ཨ་ནི་ང་ཚོ་ཀ་ཡི་ནང་བཞིན་ག་འདྲ་བཀྲུས་པ་ཡིན་ན་ར་བ། འདི་གི་ཚོས་གཞི་དེ་རི་མོ་རྩ་ནས་ལོག་གི་མ་རེད། ཨ་ནི་འདི་བེད་སྤྱོད་བྱེད་ཡ་ང་རང་ཚོ་བོད་པའི་གི་ཐུན་མོང་མ་ཡིན་པ་གི་བཟོ་ལྟ་ག་རེ་ཡོད་ཟེར་ན་བཀྲ་ཤིས་རྟགས་བརྒྱད། ཨ་ནི་བོད་ཡིག་འདི་འདྲ་བྲིས་ཡོད་རེད། ཚེ་རིང་ལོ་བརྒྱ་འདུག་ཨ། ཨ་ནི་འདི་འདྲ་བྱས་ནས་ང་ཚོ་གི་བོད་པའི་གི་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་ཧ་ལས་པ་མང་པོ་ཡོད་རེད། ཕོར་པ་འདི་འདྲ་བ་བྱས་ན་ཕོར་པ་འདི་འདྲ་ཡིན་ན་ནི་ང་ལ་ཕོར་པ་འདི་འདྲའི་ཕོར་པ་ཆེ་བ་འདི་འདྲ་ཡོད་རེད། ཆེ་བ་གཅིག་ཆུང་བ་གཅིག་འདི་འདྲ་ཡོད་རེད། ཨ་ནི་འདི་ལ་ཡང་ཚོས་གཞི་ཟེར་བ་མ་རེད། རི་མོ་མ་འདྲ་བ་འདི་འདྲ་ཡོད་རེད། འདི་འདྲ་བ་བྱས་ན་ང་ཚོ་གི་མཐུན་པ་སྤུན་བཞི་རེད་བ། ད་བོད་པའི་གི་ནམ་རྒྱུན་སྤྱི་ཚོགས་ནང་ལ་མཐུན་པ་སྤུན་བཞི་དང་། ཞུ་ཚིག་ར་མཐུན་པ་སྤུན་བཞི་དང་ཨ་ནི་བཀྲ་ཤིས་རྟགས་བརྒྱད། ཡང་རི་མོ་ཡོད་རྒྱུ་ཁ་ཤས་ཡང་བོད་ཡིག་མ་ཡིན་པ་ཡང་དེ་འདྲའི་དགའ་བོ་བྱེད་ཀྱི་འདུག་བ། དེ་འདྲ་ཡིན་ན་ཡང་བཀྲ་ཤིས་རྟགས་བརྒྱད་གཅིག་པུ་དེ་འདྲ་ཡོད་རེད་དེ། བཀྲ་ཤིས་རྟགས་བརྒྱད་གཅིག་པུ་དེ་འདྲ་ཡོད་རེད། ཨ་ནི་དེ་མ་ཡིན་པ་ད་གཞན་པ་ག་རེ་ཟེར་ན་ཟམ་པ། ཟམ་པ་ལྷང་ནམ་རྒྱུན་ཡིན་ན་ང་ཚོ་ནམ་རྒྱུན་ནོར་མལ་ཟམ་པ་འདི་རེད། ཚང་མ་འདི་གོན་དགོས་ཡོད་རེད་བ། བོད་པའི་གི་ཐུན་མོང་པའི་འདི་ཚོ་ཚང་མ་ལག་ཚེམ་རེད། འདི་ལག་པའི་གི་ཚེམ་རྒྱུ་ཅིག་འདི་གོན་དགོས་རེད། ཡིན་ན་ད་ངའི་ནང་ལ་ག་རེ་ཡོད་ཟེར་ན་དམིགས་བསལ་གྱི་ཐུན་མོང་མ་ཡིན་པ་ཟམ་པ་འདི་འདྲ་ཡོད་རེད་དེ། འདི་ཟམ་པ་འདྲ་བོ་ཅིག་ན་ད་ཟམ་པ་ཏོག་ཙམ་ཡང་ཟམ་པ་གཞན་པ་དང་མ་འདྲ། ཧིལ་ཏོག་ཙམ་ཡང་འདི་མཐོ་འདུག་བ། འདི་རྒྱབ་ལོགས་དེ་མཐོ་བོ་ཅིག་ཨ་ནི་གོན་དུས་བདེ་བོ་ཅིག་ཨ་ནི་འདི་ཚོ་ཚང་མ་ལག་ཚེམ་ཁ་ཅིག་དེ་འདྲས་ཡོད་རེད། གཞན་པ་གཅིག་ཡང་གཞན་པ་གཅིག་བསྡད་ཡོད་རེད་དེ། འདི་འདྲས་འདྲ་བོ་ཟམ་པ། ད་དེ་ཟམ་པ་འདྲ་བོ་བྱས་ན་འདི་ཚོ་གཞན་པ་ལ་ལས་རྦད་དེ་སྙིང་རྗེ་ཡོད་རེད་བཟོ་ལྟ། ད་བུ་མོ་ལོ་ཆུང་ཆུང་དེ་འདྲས་གོན་པས་ན་བོད་པའི་གི་ཕྱུ་པ་སྒང་ལ་ལེན་པོ་ཞེ་པོ་ཡོད་རེད་དེ། ཨ་ནི་ཕྱུ་པ་དེ་འདྲས་གོན་པས་ན་ཕྱུ་པ་བཟོ་ལྟ་དང་དེ་འདྲས་ཡག་པོ་ཞེ་པོ་བསྡད་ཀྱི་རེད། དེ་འདྲས་བྱས་ནས་ནི་ཟམ་པ་མི་འདྲ་བ་ཡིན་ན་ཟམ་པ་ཡིན་ན་ད་ཟམ་པ་གསུམ་ཙམ་ཡོད་རེད་ང་ལ། ཨ་ནི་དེ་གཞས་འཁྲབ་དུས་ལྟ་ཡ་ཡོད་པ་ང་ཚོ། འདི་འདྲས་ཡོད་རེད་ད། གཞས་འཁྲབ་དུས་ལྟ་ཡག་གི་རིགས། དེ་སུ་བུ་མོ་ཆུང་ཆུང་དེ་ཚོ་ལྟ་ན་འདྲ་ཆེན་པོ་དེ་འདྲས་ལྟ་ན་དེ་འདྲས་ཡོད་རེད། ཨ་ནི་དེ་མ་ཡིན་པ་དེ་འདི་འདྲས་ཡོད་རེད། དེ་ཡིན་ན་ང་ཚོ་བློ་བཟང་ལབ་དགོས་རེད་བ། བློ་བཟང་གཉིས་ཡོད་རེད། དེ་ལ་ར་གཉིས་བཏགས་འདུག་མང་ཆེ་བ་དེ་འདྲས་ཡོད་རེད། བློ་བཟང་དེ་ལ་ཡིན་ན་ད་ང་ལ་རིགས་གཉིས་གསུམ་དེ་འདྲས་ཡོད་རེད། གཞན་པ་གཅིག་བསྡད་ད་ནག་པོ་གཅིག་དེ་འདྲས་ཆ་གཅིག་ཡོད་རེད། ཨ་ནི་འདི་མ་ཡིན་པ་དེ་འདྲས་གཅིག་ཡོད་རེད། ད་འདི་ཚོ་རྒྱུ་ཆ་ཡག་པོ་ད་བ་ནམ་རྒྱུན་ལྕགས་བཟོ་རྒྱུ་ཅིག་འདུག་དེ་མ་རེད། འདི་ཚོ་ཚང་མ་སྟོང་ག་ཅིག་དཔེ་ཡག་པོ་ཡོད་རེད། རྒྱུ་ཆ་ལམ་སང་ལམ་སང་འཕྲོ་བརླག་ཆགས་ཀྱི་མ་རེད། ཀོ་བ་ག་ཅིག་དེ་འདྲས་སུ་འདི་ཚོའི་ཚོས་གཞི་ནི་ཚོས་གཞི་ལོག་གི་མ་རེད། འདི་འདྲས་ཡོད་རེད། ང་ལ་ཚོང་གོང་ཚད་བདེ་བོ་ཅིག་ཨ་ནི་དེ་ནི་ད་དུང་གི་བུ་མོ་དེ་ཚོ་ད་གྲི་དེ། གྲི་དེ་ལ་ཡིན་ན་ད་ང་ལ་གྲི་ལ་རིགས་གཉིས་སུ་ཡོད་རེད། ད་འདིའི་གྲི་ཅིག་ཡིན་ན་ཕ་ད་ཕྱི་ལོགས་ལ་ཕྱི་རྒྱལ་འདྲ་བོ་དེ་འདྲས་འཁྱེར་བ་ན་གནམ་ཐང་ལ་བཀག་གི་འདུག་བ། དེ་འདྲས་བྱས་ན་ང་ཚོ་གི་ནང་ལོགས་ལ་གྲི་ཡོད་མ་རེད། གྲི་མེད་རྒྱུ་དེ་འདྲས་འདུག་བ། འདི་འདྲ་བོ་བྱས་ན་ཡང་སོ་སོ་གི་ནམ་རྒྱུན་ཁ་ཤས་ཡང་གྲི་དགོས་ལབ་ད་གྲི་ཡོད་རྒྱུ་དེ་འདྲས་པའི་ཡོད་རེད། གཉིས་ཡོད་རིགས་མི་འདྲ་བ་དེ་ལ་གྲི་ལ་ཡང་རིགས་གཉིས་སུ་ཡོད་རེད། ཨ་ནི་མེ་ཆ་དེ་འདྲས་ཡིན་ན་ད་དེ་འདྲས་གཉིས་སུ་ཡོད་རེད། འདི་ཚོ་ལ་ག་རེ་ལབ་ན་མདའ་ལྔ་འདུག་ལབ་རེད། ང་ཚོ་མདའ་ལྔ་འདུག་བ། སྔོན་མ་ཡིན་ན་ང་ཚོ་གི་འདི་དངོས་སུ་བེད་སྤྱོད་བྱེད་དགོས་རེད། ད་ལྟ་ཡིན་ན་ད་འདུག་ལྟ་ཡག་རེད་བ། རྒྱན་ཆ། ང་ཚོ་གི་ཐུན་མོང་མ་ཡིན་པ་རེད། མདའ་ལྔ་འདུག་བྱས་འདི་ལ་མེ་ཆ་ལབ་རེད། མེ་ཆ། སྔོན་མ་སྔོན་མ་ཡིན་ན་ང་ཚོ་འདི་མེ་སྤར་ཡག་དེ་འདྲས་བྱེད་ཀྱི་རེད་བ། འོ་དེ་འདྲས་བྱས་འདི་ཚོ་ཚང་མ་བུ་ལྟ་ཡག་རེད། བུ་ལྟ་ཡག་བྱས། ཨ་ནི་དེ་ནི་བུ་མོ་ཆུང་ཆུང་དེ་འདྲས་ལྟ་ཡག་ཡིན་ན་ད་ང་ལ་རིགས་གཉིས་སུ་ཡོད་རེད། གཞན་པ་འདི་འདྲས་ཡོད་རེད་དེ། འདི་ལ་ཁབ་ཤུགས་ལབ་ཀྱི་རེད་བ། ཁབ་ཤུགས་འདི་འདྲས། ཨ་ནི་སྐུད་པ་འདི་འདྲས་ཡིན་ན་ནི། ཁ་ཤས་ཡང་འདི་ཁབ་ཤུགས་གཅིག་པོ་མ་གཏོགས་མི་འདུག་བ། འདི་སྐུད་པ་དེ་མཉམ་དུ་ཡོད་རེད། འདི་འདྲ་བོ་བྱས་ན་འདི་ནང་ལོགས་ལ་ཀོ་བ་བྱས། འདི་ཁབ་ཤུགས་བུ་མོ་ཆུང་ཆུང་འདི་འདྲས་བཏགས་པས་ན་ར་དཔེ་ཡག་པོ་ཡོད་རེད། འོ་འདི་འདྲས་ཡོད་རེད། ཨ་ནི་དེ་མ་ཡིན་པ་གཞན་པ་དེ་ཅ་ལག་ག་རེ་ཡོད་རེད་ཟེར་འདི་པགས་ཁུག་པགས་ཁུག་འདི་འདྲས་བུ་མོ་ཁ་ཤས་ཡང་པགས་ཁུག་འདི་འདྲས་དགོས་ལབ་ད། པགས་ཁུག་ཆེ་ཆུང་ཆེ་བ་དང་ཆུང་བ། འདི་འདྲ་ཡོད་རེད་དེ། པགས་ཁུག་བཟོ་ལྟ་འདི་གི་ཚོས་གཞི་དེ་ཚོ་ཡིན་ན་ཀོ་བ་རེད། ཚོས་གཞི་རྩ་ནས་ལོག་གི་མ་རེད་ཨ། འོ་དེ་འདྲ་ཡོད་རེད། ད་དེ་འདྲའི་གི་རྒྱན་ཆ་རིགས་མང་པོ་ཡོད་རེད། ཚང་མ་བསྟན་ན་ད་བསྟན་ཐུབ་ཡ་ཅིག་ཡོད་མ་རེད། ད་འདི་འདྲ་བོ་བྱས་ན་འདི་སྤང་རྒྱན་ལབ་རེད། འདི་མིང་ལ། འདི་མིང་ལ་མང་པོ་ཅིག་ཧ་གོ་མི་འདི་ལ་སྤང་རྒྱན་ལབ་དགོས་རེད། འདི་དུས་སང་མང་པོ་ཞིག་དར་གི་འདུག་ཨ། དེ་འདྲ་ཡིན་ན་ཨ་ནི་གཅིག་ག་རེ་བྱས་ཡོད་རེད་ཟེར། ང་ཚོ་རྒྱབ་ལོགས་ལ་ཕྱུ་པ་དེ་འདྲ་གོན་ཡོད་རེད་བ། རྨ་བཟོ་འགྲོ་ཕྱུ་པ་འཕྲོ་བརླག་གཏོང་ད་དེ་མ་ཐང་ཆད་དེ་དེ་ཀོ་བ་དེ་འདྲ་ག་རེ་ཡོད་རེད་རྒྱབ་ལོགས་ལ། རྒྱུ་གཙང་སྤུས་གཙང་རེད་འདི་ཚོ་ཡ། ཨ་ནི་དེ་མ་ཡིན་པ་ད་སྐེ་ལ་བཏགས་ཡག་རེད། ཡིན་ན་དེ་ཕྱུ་པ་གཞས་འཁྲབ་དུས་བཏགས་ཡག་འདི་འདྲ་ཡོད་རེད། འདི་འདྲ་བོ་བྱས་ན་གཟི་དང་བྱུ་རུ་དང་འདི་འདྲ་བརྗེ་རྒྱུ་ཡོད་བ། འདི་འདྲ་ཡོད་རེད། ཡང་ཁ་ཤས་གའུ་འདི་འདྲའི་དགའ་བོ་བྱེད་ཀྱི་འདུག་བ། གའུ་འདི་འདྲའི་རིགས་སྣ་ཚོགས་པ་ཡོད། ཡང་དེ་མ་ཡིན་པ་གཞན་པ་ཅིག་ག་རེ་ཡོད་ཟེར་ན་གཟི། འདི་གཟི་གི་སྐེད་པ་ནས་སྐེ་ལ་གོན་ཡ་ཡ་གཞས་འཁྲབ་དུས་འདི་ཚོ་སྙིང་རྗེ་པོ་ཞེ་པོ་ཡོད་རེད། གཞས་འཁྲབ་དུས་གཟི་ལ་རིགས་མ་འདྲ་མང་པོ་འདུག་བ། དེ་ཡོད་རེད། ཨ་ནི་དེ་མ་ཡིན་པ་སྐེ་ལ་བཏགས་ད་དེ་བྱུ་རུ་ཁ་ཅིག་དེ་འདྲས་ཡོད་རེད། ཨ་ནི་འདི་འདྲས་ཡང་བྱུ་རུ་ཁ་ཤས་ཡང་འདི་འདྲས་བྱུ་རུ་རྐྱང་པ་བཏགས་ཡ་དགའ་བོ་འདུག་བ། དེ་འདྲས་ཡོད་རེད། ཡང་ཁ་ཤས་ཡང་དེ་དེ་འདྲས་གཞས་བཏང་ན་བུ་བཏང་ན་ད་སྙིང་རྗེ་པོ་ཞེ་པོ་ཡོད་རེད་དེ། བྱུ་རུ་དེ་འདྲས་ཡིན་ན་འདི་ཚོ་བོད་ནས་སླེབས་རྒྱུ་རེད་ཡ། བྱུ་རུ། བྱུར་ས་རེད་ཡིན་ད་རེད་བ། ཨ་ནི་བྱུ་རུ་རྙིང་པ་གི་བཟོ་ལྟ་ཅིག་ཨ་ནི་ཚོས་གཞི་རྩ་ནས་ལོག་མ་རེད། དཔེ་ཡག་པོ་ཡོད་རེད། དེ་ཅིག་ཨ་ནི་དེ་ཚོ་ཚང་མ་བུ་དང་བུ་མོ་སུ་བཏགས་པ་ཡིན་ན་དེ་འདྲས་བཟོས་ཡོད་རེད། དེ་དེ་འདྲའི་སྙིང་རྗེ་པོ་འདུག་བ། ཨ་ནི་དེ་མ་ཡིན་པ་ཡང་བུ་མོ་དེ་ཚོ་ཁ་ཤས་ཡང་དེ་སིམ་པོལ་དེ་འདྲའི་དགའ་བོ་འདུག་བ། དེ་འདྲས་ཡོད་རེད། ཡང་དེ་མ་ཡིན་པ་ཡང་སོ་སོ་ཆེན་པོ་དེ་འདྲས་ཡང་ཁ་ཤས་དེ་འདྲས་འདྲ་བོ་དགའ་བོ་འདུག་དེ་འདྲས་ཡོད་ན་ཡང་རྒྱན་ཆ་འདི་འདྲས་རིགས་འདྲ་མི་འདྲ་བཟོས་ཤག་ད་རྒྱན་ཆ་ལྟ་ཡ་རེད་ཡོད་རེད། སོ་སོ་ག་རེ་དགའ་ན་དེ་འདྲས་བཟོ་གི་ཡོད་རེད་ད། འོ་དེ་འདྲས་རེད། འདི་འདྲས་སྙིང་རྗེ་པོ་ཡོད་རེད་བྱུ་རུ་ལྟ་ཡ། དེ་སྒང་ལ་སྦས་འདུག་བ་དེ། སྒང་ཅིག་ཕ་གི་ལ། སྒང་དེ་འདི་གཟི་ཡོད་རྒྱུ་རེད། གཟི་ཡོད་རྒྱུ་རེད་འདུག་བ། ཕ་གི་ཡིན་ན་གཟི་མེད་རྒྱུ་བྱུ་རུ་རྐྱང་པ་དེ་འདྲས་ལྟ་ཡ། དེ་འདྲས་སྦས་ཡོད་རེད། ཨ་ནི་གཟི་འདི་འདྲས་ཡོད་རེད། ཡང་ཁ་ཤས་འདི་འདྲས་དགའ་བོ་བྱེད་ཀྱི་འདུག་བ། འདི་འདྲས་བཏགས་པས་ན་གཟི། དེ་འདྲས་གཅིག་ཡོད་རེད། གཞན་པ་གཅིག་ག་རེ་ཡོད་རེད་ཟེར་ན་ང་ལ་ཅ་ལག་ཐུན་མོང་མ་ཡིན་པ་གཅིག་འདི་རེད་དེ། དེ་ང་ཚོ་གི་ཤིང་དེ་ཡིན་ན་འདི་རེད། རྫ་ཕོར། བོད་ཀྱི་རྫ་ཕོར་རེད་བ། དེ་ཤིང་དེ་ཡིན་ན་ཤིང་གཞན་ཕ་གི་ཡིན་ན་སྤེན་ཚེ་རེད། དེ་ལས་ཡག་ཡོད་རེད། ཤིང་གོང་ཆེ་ཡ་ཡོད་རེད། ད་འདི་ག་ཆེ་ཡ་རེད་ཟེར་ན། ཇ་བཏུང་ན་འགྲིག་བོད་ནང་ཡིན་ན་ག་ཆེ་འདུག་ལབ་ན་ཁོང་ཚོ་གི་ཁུག་མ་དེ་འདྲས་འཁྱེར་ནས་འགྲོ་གི་འདུག་བ། དེ་ནང་ལོགས་ལ་འདུག་སེ་བླུགས། ཨ་ནི་སོ་སོ་ཇ་བཏུང་གི་ར་འདི་འདྲས་འཁྱེར་འགྲོ་གི་འདུག་བ། ཁ་ཤས་ཡང་ཕོར་པ་ཕར་ཚུར་སྤྲད་ཡ་དགའ་བོ་མི་འདུག་བ། དེ་འདྲས་བྱས་ནས་འཁྱེར་འགྲོ་གི་རེད། ཨ་ནི་ཡང་གཞན་པ་གཅིག་ག་རེ་ཟེར་ན། སོ་སོ་ཇ་ཁུ་ཕུལ་གི་འདུག་བ། ཇ་ཁུ་ཕུལ་དུས་ཡང་ཇ་ཁུ་ཕུལ་ཟེར་བྱས་ན་འགྲིག་གི་རེད། ཁ་ཤས་ཡང་ཇ་བཏུང་ཟེར་འདི་བ་ཡིན་ན་ཏིས་ཆུང་དྲགས་འདུག་ལབ་གི་འདུག་བ། ཡིན་ན་སྤུ་གུ་དང་དེ་འདྲས་ཇ་སྤྲད་པ་ཡིན་ན་དཔེ་དགའ་བོ་བྱེད་ཀྱི་འདུག་དེ་ལ་རྒྱུ་ཆ་ཡག་པོ་བྱས་དེ་ཚོས་གཞི་ལོག་གི་མ་རེད། ཨ་ནི་དྲི་མ་ཁ་གི་མ་རེད། དེ་དཔེ་ཡག་པོ་ཡོད། དེ་འདྲ་བོ་རིགས་ཅིག་རིགས་དེ་འདྲའི་ཆེ་ཆུང་གསུམ་ཙམ་ཡོད་རེད་ང་ལ། དེ་འདྲ་བོ་ཡོད་རེད། གཞན་པ་གཅིག་ག་རེ་ཡོད་རེད་ཟེར་ན་ད་ང་ལ་ཐུན་མོང་མ་ཡིན་པ་གཅིག་དེ་ཡོད་རེད་དེ། དེ་ག་རེ་རེད་ཟེར་ན། ལུག་གི་པགས་པ་རེད། ལུག་གི་སྤུ་རེད་དེ་ལ། ལུག་གི་སྤུ་དེ་གི་ག་རེ་བྱས་རེད་ལབ་ན་འདི་པུས་མོ་ལ་གོན་ཡག་ཁ་ཤས་ཡང་པུས་མོ་ན་ཡག་དང་དེ་འདྲས་འདུག་བ། གྲང་ཡིག་ད་འདི་དངོས་གནས་དྲང་གནས་ཕན་གྱི་རེད། ད་དཔེ་ཡག་པོ་ཡོད། འདི་པུས་མོ་ལ་གོན་ཡག་རེད། པུས་མོ་གོན་ཡག་དེ་འདྲས་ཡིན་ན་ད་ང་ལ་རིགས་གསུམ་ཙམ་དེ་འདྲས་ཡོད་རེད། ད་གཞན་པ་གཅིག་ངས་ངོ་སྤྲོད་ག་རེ་བྱེད་ལབ་ན་འདི་བྱེད་འོ། འདི་ཁྱེད་རང་མཐོང་བྱུང་ཡ་ད་ལྟ། འདི་ག་རེ་རེད་འདུག་འདི་སྐེ་རགས་རེད། འདི་སྐེ་རགས་དེ་ཡིན་ན་ད་ང་ཚོ་ཕ་ཡུལ་གྱི་སྐེ་རགས་རེད། འདི་སྐེ་རགས་དེ་ལྟ་ཡག་ལ་ཟླ་བ་གཅིག་ཙམ་འགོར་གི་རེད། ཨ་ནི་འདི་ལ་ང་ཚོ་ག་ལ་སྐེ་རགས་རྒྱ་ཁྲ་ལབ་གི་རེད། སྐེ་རགས་རྒྱ་ཁྲ་ལབ་གི་རེད། ཨ་ནི་འདི་གི་རི་མོ་ཅིག་འདུག་བ། ཁྲ་དེ་ཚོ་དཔེ་སྙིང་རྗེ་པོ་བསྒྲིགས་ཡོད་རེད། ད་ཕྱུ་པ་དང་དེ་འདྲའི་སྒང་ལ་བཏགས་པ་ཡིན་ན་དཔེ་སྙིང་རྗེ་པོ་ཡོད་རེད། དེ་གོན་ཡག་ཆེན་པོ་རེད་ར། འདི་བཟོ་ཡག་ཁོ་རང་ལ་ཟླ་བ་གཅིག་ཙམ་འགོར་གི་རེད། ཁ་ཤས་ཟླ་བ་གཉིས་ཙམ་དེ་འདྲའི་འགོར་གི་རེད། དེ་ང་ཚོ་གི་ཕ་ཡུལ་གྱི་ཐུན་མོང་མ་ཡིན་པ་སྐེ་རགས་གཅིག་རེད། དེ་སྐེ་རགས་དེ་འདྲའི་ཡང་ཁ་ཤས་དེ་འདྲའི་དགའ་བོ་བྱེད་ཀྱི་འདུག་དུས་སང་བོད་ནང་ལ་གཞས་འཁྲབ་དུས་མང་ཆེ་བ་སྐེ་རགས་འདི་བཏགས་ཀྱི་འདུག་བ། སྐེ་རགས་འདི་བཏགས་ཀྱི་རེད། དེ་སྐེ་རགས་འདི་རེད། ད་འདི་ང་ཚོ་ཕ་ཡུལ་སྐེ་རགས་འདི་འདྲའི་རེད། སྤྱིར་བཏང་གི་ནམ་རྒྱུན་ཡང་སྐེ་རགས་འདི་འདྲ་ཡིན་ན་འདི་འདྲ་ཡོད་རེད། ཡང་ང་ལ་སྐེ་རགས་འདི་འདྲ་འབུ་རེ་ག་ཅི་ཡ། དེ་པ་འདྲ་ཡོད་རྒྱུ། དེ་འདྲ་བོ་ཡོད་རེད། འདི་ལ་ཡང་ང་ཚོས་གཞི་དཔེ་མང་པོ་ཡོད་རེད། ཚོས་གཞི་དེ་འདྲ་ཡིན་ན། ཚོས་གཞི་དེ་འདྲ་ཡིན་ན་ཚོས་གཞི་གཅིག་གཉིས་གསུམ་ཡོད་རེད། ད་དུང་ཚོས་གཞི་མང་པོ་འདུག་ཚང་མ་བསྟན་ཐུབ་ཡ་མ་རེད་ཤག་ར། ཚོས་གཞི་དཔེ་མང་པོ་ཡོད་རེད། དེ་རེད། ད་འདི་ནང་ལ་ཡོད་རྒྱུ། ཨ་ནི་དེ་མ་ཡིན་པ་གཞན་པ་ག་རེ་རེད་ཟེར་ན་ད་ང་ལ་ཆུ་བྱད་དེ་འདྲའི་བོད་ནས་སླེབས་རྒྱུ་རེད། འདི་ཚོ་ཚང་མ། འདི་ཚང་མ་ག་རེ་འདི། འདི་ཚོ་ག་ཡིན་ན་ཟངས་ག་ཅི་རེད། ཟངས་ག་ཅི་འདུག་བ། ཨ་ནི་འདི་ཚོ་ག་ཅི་ན་དོང་ག་ཅི། འདི་ཡིན་ན་བྱུ་རུ་ག་ཅི། ཆུ་བྱད་འདི་གསར་པ་རེད་ཡ། འདི་འདྲའི་འདྲ་ཆུ་བྱད་ཀྱི་རིགས་འདྲ་མི་འདྲ་ཡོད་རེད། གཞན་པ་གཅིག་ག་རེ་ཡོད་ཟེར་ན་གཟི་གི་རིགས་ད་དེ། གཟི་གི་རིགས་ཡང་དུས་སང་གཟི་དར་གི་འདུག་ང་ཚོ་བོད་པ་གི་གཟི་རིགས་ཡིན་ན་དེ། གཟི་འདི་འདྲའི་འདྲ་མི་འདྲ་ཡོད་རེད། གཟི་གི་རིགས་ད་དེ་ཚོ་ཚང་མ་ཅི་རེ་རེ་བསྟན་དགོས་ན་དུས་ཚོད་འགོར་གི་འདུག་བ། འདི་འདྲའི་བསྟན་མི་དགོས་ཅིག་བདེ་བ་ལ་ད་དེ་ཁྱེད་རང་། དེ། གཟི་ཆེ་ཆུང་སོ་སོ་གི་མཁྱེན་རྒྱ་བར་ལ་ག་རེ་བཏང་ན། དེ་འདྲས་རེད། ཨ་ནི་འདི་གཞན་པ་གཅིག་ག་རེ་ཡོད་ཟེར་ན་ཅ་ལག་ད། དེའི་ནང་ལོགས་ལ་གཞན་པ་གཅིག་དེ་ད་ཐུན་མོང་མ་ཡིན་པ་གཅིག་དེ་དེ་ཡོད་རེད། དེ་དུད་པ་ཀུ་ཏི་ང་ཚོ་བོད་པའི་ག་ཅི་ཡ། དེ་དུད་པ་ཀུ་ཏི་གཞན་པ་དེ་འདྲ་གི་མ་རེད། དེ་ཁྲ་བོ་ཞུ་ལ་ཞུ་རེད། ཁྲ་བོ་དེ་འདྲས་ཡོད་རེད་ཡ། དེ། གཞན་པ་ཡིན་ན་དེ་མཐུག་པོ་འདུག་འདི་ཁྲ་བོ་དེ་ལ་ཡ་ལ་ཡང་མིག་དེ་དེ་འདྲས་མང་པོ་ན་གི་འདུག་བ། འདི་འདྲས་མང་པོ་ཡོད་རེད་ད་ང་ལ། དུད་པ་ཀུ་ཏི་བོད་པ་གི། གཞན་པ་ད་འདི་ནང་ལོགས་ལ་དེ་འདྲས་འདྲ་བོ་རེད་ད། གསུམ་པ་བསྟན་ཡིན་པ། གསུམ་པ་བསྟན་སོང་ཨ་ནི། གཞན་པ་འཛུལ་བ། ཨ་ནི་ད་ཅ་ལག་གཞན་པ་ང་ལ་ད། འདི་ནང་ལ་ཡོད་རྒྱུ་ད་ང་ལ། འོ་ཅ་ལག་ག་རེ་ཡོད་ཟེར་ན་འདི་གཟི། ད་དུས་སང་ང་ཚོ་བོད་ཕྱི་ནང་གཉིས་ཀ་ལ་གཟི་སྐེ་ལ་བཏགས་ཡ་ཞེ་པོ་དར་གི་འདུག་བ། གཟི་བཏགས་པ་ཙམ་མ་ཡིན་པ་གཟིའི་བར་ལ་ཡང་བྱུ་རུ་དེ་འདྲས་བཅུག་ནས་འདི་འདྲས། ད་ངས་འདི་འདྲས་ཀྱི་བཟོ་ལྟ་མི་འདྲ་བ་གཉིས་དེ་འདྲས་བཟོས་ཡོད་རེད། གསུམ་ཙམ་དེ་འདྲས། འདི་ཡིན་ན་ད་ཐེ་ཝན་གཟི་རེད། འདི་བྱུ་རུ་དེ་ཡིན་ན་ང་ཚོ་ བྱུ་རུ་ངོ་མ་རེད་ར། ཨ་ནི་འདི་འདྲའི་གཟི་བར་དུ་ལ་བྱུ་རུ་བཙལ་བ་དང་ང་ཚོ་དེང་སང་དར་གི་འདུག་བ། འདི་འདྲའི་ཟེར་ན་ང་ཡིན་ན་ད་གཉིས་བཟོས་ཤག་དེ་མི་འདྲ་བ་གཉིས། ཨ་ནི་གཞན་པ་གཅིག་ག་རེ་རེད་ཟེར་ན་ཡང་ཁ་ཤས་ཡང་བྱུ་རུ་མེ་སྒྱོགས་དེ་འདྲ་གོན་ཡ་དགའ་བོ་འདུག་དེ། དེ་བར་དུ་ལ་ཁྲ་དེ་འདྲའི་བཙལ་བརྒྱབ་ཡོད་རེད། ཨ་ནི་འདི་ཡིན་ན་ཡང་གཟི་ལྟ་སེ་ཡག་པོ་དཔེ་ཡོད་རེད་དེ། དུས་ཕར་ཚུར་ཆེན་པོ་དང་ཆུང་ཆུང་སོ་སོ་ག་རེ་བཏང་སྟངས་རེད། ཨ་ནི་སྐེ་ལ་གོན་པ་ཡིན་ན་དེ་སྙིང་རྗེ་པོ་ཡོད་རེད་དེ། ཆེན་པོ་རྫིག་པོ་ཡོད་རེད། ནམ་རྒྱུན་སྐུད་པ་འདི་ཚོ་ནི་འདི་ཡག་ཡོད་རེད། འདི་ཡིན་ན་སྐུད་པ་ཕྲ་བོ་འདུག་བ། དེ་ནི་སྐུད་པ་སྦོམ་པོ་ཡོད་རེད། ཁྱེད་རང་སྐེ་ལ་ལྟ་དུས་བདེ་བོ་ཞིག་ཡོད་རེད། གཅིག་དེ་རེད། གཅིག་གཞན་པ་གཅིག་དེ། འདི་འདྲ་ཡོད་རེད་དེ། གཟི་གི་བཟོ་སྟངས་རྣམ་པ་འདི་འདྲ་ཡོད། ཨ་ནི་གཞན་པ་གཅིག་ག་རེ་ཡོད་རེད། ཡང་གཅིག་པ་གཅིག་རྐྱང་དེ་ལག་པ་ད་ཆེན་པོ་ཆུང་ཆུང་འདུག་བ། ད་འདི་ཚོ་དམིགས་བསལ་རེད། ད་ངའི་ཅ་ལག་ཡ། ཚོང་ཁང་གཞན་པ་ལ་ཡོད་མ་རེད། ད་དེ་ཚོ་དམིགས་བསལ་ཞིག་རེད་དེ། དེ་འདྲའི་ལག་པ་ད་འདི་འདྲ་བོ་བྱས་ན་འདི། སོ་སོ་འདུག་ཕར་བཏང་འདུག་ཚོ་ག་རེ་ཡོད་རེད། ཨ་ནི་འདི་འདྲའི་གཟི་རིགས་སེར་པོ། དེ་འདྲའི་འདྲ་བོ་འདྲ་མི་འདྲ་ཡོད་རེད། ཨ་ནི་གཞན་པ་ཅིག་འདི་འདྲ་བོ་བྱས་ན་ཡང་ཁ་ཤས་བུ་མོ་དེ་ཚོ་འདི་ལྟ་ཡ་དགའ་བོ་དེ། དེ་འདྲའི་བཏང་ན་སྙིང་རྗེ་པོ་ཞིག་ཡོད་རེད། གཟི་ག་ཅིག་ཡ་ཚང་མ་གཟི་རེད། འདི་ཡིན་ན་མཛུབ་ག་ཅིག་རེད་ལག་པ་ད། འདི་འདྲའི་ཞིག་འདུག་ཨ་ནི་དེ་མ་ཡིན་པ་ད། གསེར་ག་ཅིག་འགྲོ་དོན་ད། འདི་འདྲའི་ཡོད་རེད་ཁྱེད་རང་འདི། ད་ཡ་འདི་འདྲའི། འདི་ལ་ཆེ་ཆུང་གཉིས་སུ་ཡོད་ང་ལ་ར། འདི་ཚོ་སྙིང་རྗེ་པོ་རེད། ཁ་ཤས་ཡང་འདི་འདྲའི་དགའ་བོ་ཅིག་འདུག་ལག་པ་ད། ད་འདི་དང་འདི་གཉིས་བྱས་པས་ནི་འདི་སྟབས་བདེ་ཡོད་རེད། འདི་དེ་ལྗིད་ཁོག་ཆེན་པོ་འདུག་ཨ། འདི་ཚོ་ཡང་པོ་ཅིག་ང་ཚོ་གི་བོད་པའི་ག་ཅིག་གཟི་རང་ཐུན་མོང་མ་ཡིན་པ་བརྒྱབ་ཡོད། དེ་འདྲའི་ལྟ་ཡ་ཡོད་རེད། ཨ་ནི་གཞན་པ་ག་རེ་ཡོད་ཟེར་ན་ང་ལ་སྤོ་ཤིང་འདུག་ཨ། ཁ་ཤས་ཡང་སྤོ་ཤིང་དེ་འདྲའི་མགོ་ལ་ལྟ་ཡ་དགའ་བོ་བྱེད་ཀྱི་འདུག་ཨ། སྤོ་ཤིང་དེ་འདྲའི་མགོ་ལ་མཁན་དེ་འདྲ་འདུག་དེ་འདྲ་ཡིན་ན་ད་ང་ལ་ཡོད་དེ། སྤོ་ཤིང་སྙིང་རྗེ་པོ་དེ་འདྲ་བཟོས། བྱུ་རུ་གང་ལ་དགའ་དེ་བར་དུ་བུ་ཏིག་གི་རྩ་བརྒྱབ་ར། འདི་འདྲ་ཟེར་ཏེ་སྤོ་ཤིང་ཆེ་ཆུང་། ཆེ་ཆུང་འདི་འདྲ་ཡིན་ན་ཆེ་ཆུང་གཉིས་སུ་ཡོད་རེད་དེ། འདི་འདྲ་ཡོད་རེད། ཡང་ཁ་ཤས་འདི་འདྲའི་འདྲ་བོ་དགོས་འདུག་ལབ་འདུག་ཨ། དེ་འདྲ་ཡིན་ན་དེ་འདྲ་ཡོད་རེད། ཨ་ནི་ཡང་ཁ་ཤས་འདི་འདྲའི་ག་ཆེ་འདི་ལ་པན་ཏོག་ལབ་རེད་དེ། པན་ཏོག་འདི་འདྲ་ཡིན་ན་ཆེ་ཆུང་གཉིས་སུ་ཡོད་རེད། ཚོས་གཞི་ཡིན་ན་གཉིས་འདུག་བ་དེ་སེར་པོ་དཀར་པོ། འོ་འདི་འདྲ་འདི་ཚོ་ཡིན་ན་སྙིང་རྗེ་པོ་ཞིག་ཡོད་རེད། བོད་པའི་ག་ཅིག་ཐུན་མོང་མ་ཡིན་པ་ར། འོ་ད་གཞན་པ་གཅིག་ག་རེ་ཟེར་ན་འདི། བྱུ་རུ་ངས་ད་གིན་འགྲེལ་བཤད་རྒྱག་ཡིན་པ་ཁྱེད་རང་བྱུ་རུ་དེ་ཡ་གཅིག་ཡོད་རེད་ལབ་ཡིན་པ། ད་འདི་བྱུ་རུ་དེ་འདི་རེད། དེང་སང་བོད་ནང་ལ་དར་གི་འདུག་བྱུ་རུ། བྱུ་རུ་གསར་པ། འདི་བྱུ་རུ་དེ་རེད་ད་དེ། སྐེ་ལ་དངོས་གནས་ད་མ་རེད། བྱུ་རུ་གསར་པ་རེད། བྱུ་རུ་གསར། ད་འདི་བྱུ་རུ་དེ་ག་རེ་བཟོས་ཡོད་རེད་ཟེར་ན་ཐུན་མོང་མ་ཡིན་པ། བྱུ་རུ་རྙིང་པ་དེ་གཅིག་པ་གཅིག་རྐྱང་བཟོས་ཡོད་རེད། རྙིང་པ་དེ་ནོར་གི་ཡོད། མི་མང་པོ་ཅིག་འདི་རྙིང་པ་རེད་ལབ་ན་ནོར་འགྲོ་གི་ཡོད་རེད་ད། དེ་འདྲས་ཅིག་ཡོད་རེད་འོང་། དེ་འདྲས་བྱུ་རུ་ཉོ་དགོས་ན་ད་ཡོད་རེད་ང་ལ། བྱུ་རུ་མང་པོ་ཡོད་རེད། བྱུ་རུ་འདི་ལ་ཡང་ཆེ་ཆུང་མང་པོ་ཡོད་རེད། འོ་དེ་འདྲས། འོ་གཞན་པ་ད་འདི་འདྲའི་འདྲ་བོ་རེད་ཤག་ད། དེ་ལ་སྟོན་ཡ། ཨ་ནི་ད་འདིའི་ནང་ལ་ཁྱེད་རང་ག་རེ་ཡོད་རེད་ཟེར་ན། ད་འདིའི་ནང་ལོགས་ལ་ནམ་རྒྱུན་ང་ཚོ་ཆ་རྐྱེན་དགོས་ཡ་ཅིག་ཡོད་ར། དེ་ཚང་མ་འདི་ནང་ཡོད་རེད། ད་ཁྱེད་རང་དཔེར་ན་གཟི་བར་དུ་ལ་རྩ་བརྒྱབ་བྱུ་རུ་ཡིན་ན་འདི། བྱུ་རུ་འདི་འདྲ་ཡོད་རེད། ཆ་སོ་སོ་གི་འདིའི་ནང་ལ་དམ་ཡང་ཡོད་རེད། ཡང་བྱུ་རུ་ལ་ཆེ་ཆུང་འདི་འདྲ་མང་པོ་ཡོད་རེད། དེ་ཆེ་བ་ཆུང་བ་འདུག་བ། ཨ་ནི་ཡང་ཁ་ཤས་ཆུང་ཆུང་འདི་འདྲ་ག་རེ་གཟི་བར་དུ་ལ་རྩ་བརྒྱབ་འདུག་བ། དེ་འདྲ་རྒྱག་ཡ་ཡོད་རེད། ཨ་ནི་འདི་བར་དུ་ལ་རྩ་བརྒྱབ་ཡ་རེད་ཀྱི་འདུག་བ། དེ་འདྲ་ཡོད་རེད། ཤིང་ག་ཅིག་ཡོད་རེད། ལྕགས་ག་ཅིག་ཡོད་རེད་ར། འདི་འདྲ་ཡང་ཁ་ཤས་ཡོང་། སྐུད་པ་ཕར་མདུད་པ་རྒྱག་མི་དགོས་ཀྱི་ནི་ར། འདི་གི་ཕར་ཚུར་འདི་ནས་སྐུད་པ་བརྒྱུས་ར། འདུག་སེ་ལྟ་ཡ་སྟབས་བདེ་བོ་ཡོད་རེད། འདི་ཡོད་རེད། ཨ་ནི་བྱུ་རུ་ཡིན་ན་རིགས་མང་པོ་འདུག་བ་དེ། འདི་ཡིན་ན་ཕྲེང་བ་བར་དུ་ལ་རྩ་བརྒྱབ་ཡ་རེད། ཕྲེང་བ་བར་དུ་ལ་རྩ་བརྒྱབ་ཡ་ལ་བཟོ་ལྟ་དཔེ་ས་རེད། འདི་ཡིན་ན། གཡུ་དང་བྱུ་རུ་ཡོད་རྒྱུ་ར་འདི། ཕྲེང་བ་སྒང་ལ་བཏགས་ར་དཔེ་སྙིང་རྗེ་བོ་ཡོད་རེད་དེ། འདི་ཡིན་ན་མེ་ཏོག་ག་ཅིག་རེད་ད། འདི་ཚོ་ཡིན་ན་དངུལ་མ་རེད་ད། དངུལ་ལ་འདྲ་བོ་ཞིག་ཡོད་ན་ཚོས་གཞི་ལོག་མ་རེད་དེ། ཡག་པོ་ཡོད་རེད་དེ། ཨོ་ལགས་སོ། ཨ་ནི་ད་ནམ་རྒྱུན་སོ་སོ་རྔན་པ་སྤྲད་ཡ་འདྲ་བོ་དེ་འདྲ་ཡིན་ན་འདི་ལག་པས་བཟོ་རྒྱུ། ཙན་དན་ཕྲེང་བ་ག་ཅིག་དེ། འདི་ལ་ཡང་ལག་པ་རང་གིས་བཟོ་རྒྱུ་རེད། ཆེ་ཆུང་བཏང་ཡོད་རེད་སོ་སོ་ར། རྔན་པ་སྤྲད་ཡ་ཙན་དན་ག་ཅིག་རེད། ཙན་དན་རང་ག་ཅིག་ལག་པ་ལྟ་ཡ་དེ་འདྲ་འདུག་དེ། འདི་འདྲའི་མང་པོ་ཡོད་རེད། ཨ་ནི་ཙན་དན་ག་ཅིག་ཡང་ཁ་ཤས་ཆེ་བ་དེ་འདྲའི་དགོས་ལབ་ན། ཆེ་བ་འདི་འདྲའི་ཆེན་པོ་བྱས་ཏེ། འདི་འདྲའི་མང་པོ་ཡོད་རེད། ཨ་ནི་གཞན་པ་འདི་འདི་རེད། ང་ཚོ་གི་ ཀོ་ཀོ་ནཊ་དང་བེ་ད་ལབ་རེད། བེ་ད་ཁ་ཆེ་དེ། ད་འདི་འདྲ་བོ་བྱས་ན་དཔེ་སྙིང་རྗེ་བོ་ཡོད་རེད་ཤིང་། ད་ཁྱེད་རང་རྗེས་ལ་བེད་སྤྱོད་མང་པོ་བྱས་པ་ན་སྙིང་རྗེ་བོ་ཞེ་པོ་ཆགས་ཀྱི་རེད་འདི་ལ། བེད་སྤྱོད་ཡུན་རིང་པོ་བྱས་ན་འདི་སྣུམ་ཆགས། ཨ་ནི་དེ་སྣུམ་པོ་འདྲ་བོ་ཆགས་ར་སྙིང་རྗེ་བོ་ཆགས་རེད། ད་ལྟ་ལྕགས་པི་པི་འདུག་བ། འདི་འདྲ་བོ་བྱས་ན་ལག་པ་ལ་གོན་ཡ་དཔེ་བདེ་བོ་སྙིང་རྗེ་བོ་ཞེ་པོ་ཡོད་རེད། དེ་འདྲའི་ཡོད་རེད། ཨ་ནི་འདི་ལག་པ་ལྟ་ཡག་གི་རིགས་གཞན་པ་ག་རེ་འདུག་ལབ་ན་འདི་སྙིང་རྗེ་བོ་ཡོད་རེད་དེ། རྔན་པ་སྤྲད་བྱས་ན་བྱུ་རུའི་ཁ་ཆེ། བུ་མོ་དེ་ཚོ་ལྟ་ཡག་འདྲ་བོ་བྱས་ན་དཔེ་སྙིང་རྗེ་བོ་ཡོད་དེ། བྱུ་རུའི་ཁ་ཆེ་དེ་འདྲའི་ཐོག་དེ། ཨོ། དེ་འདྲའི་གཅིག་ཡོད་ར། ལག་པ་ལྟ་ཡག་ཨ་ནི་ཕྲེང་བ་འདྲ་བོ་བྱས་ན་དེ། སོ་སོ་རྔན་པ་སྤྲད་ཙན་དན་ཕྲེང་བ། ད་ངས་ད་གིན་ཁྱེད་རང་གཙགས་རྒྱག་ཡག་གི་བསྟན་སོང་། འདི་འདྲའི་གཙགས་རྒྱག་ན་འགྲིག་རེད། བྱུ་རུ་པ་ར་དེ་བྱུ་རུ་དེ་ཚོ། ཕྲེང་བ་པ་ལོ་ར་སོ་སོ་ཕྲེང་བ་པ་རུ་གཙགས་རྒྱག་ན། གཟི་དང་བྱུ་རུ་ག་རེ་གཙགས་རྒྱག་ན་འགྲིག་རེད། གཙགས་རྒྱག་ན་དེ་ཙན་དན་ཕྲེང་བ་སྙིང་རྗེ་བོ་ཆགས་རེད། ཁ་ཤས་ཙན་དན་ཕྲེང་བ་དགོས་ལབ་ན་ར་རྔན་པ་སྤྲད་ཡག་དཔེ་སྙིང་རྗེ་བོ་ཡོད། ཙན་དན་ཕྲེང་བ་དེ་ལ་ང་ཡིན་ན་ད། ཙན་དན་ཕྲེང་བ་དེ་ལ་ཆེ་བ་དང་ཆུང་བ་མང་པོ་ཡོད་རེད། ཆེ་ཆུང་དེ། འདི་ཡིན་ན་འདི་བཟོ་ལྟ་ཡང་མི་འདྲ་ཅིག་ཡོད་རེད། བཟོ་ལྟ་དེ། བཟོ་ལྟ་ལེབ་ལེབ་བཟོ་འདྲ་བོ་ཞིག་འདུག་ཨ། ནམ་རྒྱུན་ཕྲེང་བ་ཚང་མ་རིལ་རིལ་རེད། འདི་ལེབ་ལེབ་ཡོད་རེད་ཡ། འདི་ཡང་བེད་སྤྱོད་བྱེད་ཡ་ལ་དཔེ་ཡག་པོ་འདུག་ལབ་འདུག་འདོན་ཡ་ལ་བདེ་བོ། རིལ་རིལ་ལེབ་ལེབ་དེ་ལ་ཡང་ཆེ་ཆུང་མི་འདྲ་བ་གཉིས་ཡོད་རེད། དེ་འདྲ་འདུག་ཨ། གཉིས་བྱས། ཨ་ནི་ཡང་ཁ་ཤས་རིལ་རིལ་ཆུང་ཆུང་དེ་འདྲ་དགོས་ན་འདི། ཙན་དན་ཕྲེང་བ་རིལ་རིལ་ཆུང་ཆུང་དེ་འདྲ་དགོས་ན་འདི་འདྲ་འདུག་བ། འདི་ཚོ་བུ་མོ་དེ་ཚོ་འཁྱེར་བ་ཡིན་ན་དཔེ་སྙིང་རྗེ་བོ་ཡོད་རེད། ཆུང་ཆུང་འདི་འདྲ་ར་ད་གིན་བྱུ་རུ་འདི་འདྲ་འདི་འདྲ་གཙགས་རྒྱག་ར། དེ་བར་ལ་འདི་ཚོ་གཙགས་རྒྱག་པ་ཡིན་ན་དཔེ་སྙིང་རྗེ་བོ་ཆགས་ཡོད་རེད། དེ་ཕྲེང་བ་དེའང་། ག་རེ་ཟེར་ན་ངའི་ཅ་ལག་གཞན་པ་ཅིག་རེད། ད་འདིའི་ནང་ལོགས་ལ་ག་རེ་ཡོད་རེད་ལབ་ན། ད་འདི་མང་ཆེ་བ་དངུལ་ཆས་དང་མུ་ཏིག་རེད། མུ་ཏིག་འདི་འདྲ་བོ་བྱས་ན་ད་སྐེ་ལ་བཏགས་ཡག་བདེ་བོ་ཞེ་པོ་བཟོས་བཞག་རེད་འདི། འདི་ཇེཌ་ལབ་དོ་དོ། མཛོད་རེད། མཛོད་ག་ཅིག་བྱས། ཨ་ནི་འདི་ཡིན་ན་གཙགས་སྙིང་རྗེ་བོ་རྒྱག་ཡོད་རེད་པ། བཟོ་སྟངས་ཡག་ཨ་ནི་སྐེ་ལ་གོན་ན་སྟབས་བདེ་བོ་འདི། འདི་འདྲ་བྱས་ནས་གོན་ཡ་བདེ་བོ་ཞེ་པོ་ཡོད་རེད། འདི་གོན་ཆོག་ཆོག་རེད། གཅིག་གཅིག་བསྡད་འདུག་ཨ། འདི་གོན་ཆོག་ཆོག་ཅིག་ཨ་ནི་གཞན་པ་གཅིག་ཡོད་རེད། ཡང་ཁ་ཤས་ཆེན་པོ་འདི་འདྲ་མི་དགོས། ཆུང་ཆུང་དགོས་ལབ་ད་དེ། ཆུང་ཆུང་འདི་འདྲ་ན་འདི། འདུག་སེ་ཕར་ཚུར་སྤོ་ཡ་བདེ་བོ་བྱས་ར། སྐེ་ལ་གོན་པ་ཡིན་ན་བདེ་བོ་བྱས་འདི། མུ་ཏིག་དེ་ཚོ་འཇུ་ཡ་ཁག་པོ་འདུག་བ། འདི་འདྲའི་བཟོས་བཞག་ཡོད་རེད་གཅིག་ཡང་ཁ་ཤས་ཆེན་པོ་འདི་འདྲ་དགོས་ལབ་ན་འདི། ཆེན་པོ་འདི་འདྲ་ད་ལྟ་བཟོས་ཡོད་མ་རེད་ར། འདི་བཟོ་ཡ་རེད་འདི། འདི་འདྲའི་ཆེན་པོ་ད་ཆེ་ཆུང་གཅིག་ཨ་ནི་གཞན་པ་གཅིག་ཆེ་ཆུང་སྣ་ཁ་མི་འདྲ་བ་བཞི་ཡོད་རེད་དེ། དེ་འདྲ་བོ་འདུག་ཡང་ཁ་ཤས་འདི་འདྲའི་འདྲ་བོ་དགའ་བོ་ཅིག་དེ་འདྲའི་ཡོད་ར། ཨ་ནི་ཨམ་ཅོག་ལྟ་ཡ་ཅིག་ག་རེ་ཡོད་ཟེར་ན་འདི། ཨམ་ཅོག་ལྟ་ཡ་འདི་འདྲའི་ཡོད་རེད་དེ། འདི་དཔེ་གསར་རེད། འདི་བུ་དང་བུ་མོ་གཉིས་ཀ་ལྟ་གི་འདུག་བཟོ་ལྟ་འདི་འདྲའི་གཅིག་བཟོ་ལྟ་གསུམ་དེ་འདྲ་ཡོད་རེད། ཨ་ནི་དེ་མ་ཡིན་པ་གཞན་པ་དེ། ཨམ་ཅོག་ལྟ་ཡ་ཁ་ཤས་འདི་འདྲའི་དགོས་འདུག་དེ། སྒུར་སྒུར་དེ་འདྲ་ཡོད། དེ་ཆེན་པོ་འདི་འདྲ། དེ་སྙིང་རྗེ་པོ་ཞིག་ཡོད་རེད། དཔེ་གསར་དེ་ལ་ས་ཆེ་ཆུང་ཡིན་ན་ཆེ་ཆུང་མི་འདྲ་བ་གསུམ་བཞི་ཡོད་རེད། བདེ་པོ་ཞིག་ཡོད་རེད། འདི་ཚོ་ཡང་པོ་བྱས་ར། ཨ་ནི་གཞན་པ་གཅིག་ག་རེ་རེད་ཟེར་ན་གཞན་པ་གཅིག་དེ་ཡོད་རེད་དེ། དངུལ་ག་ཅིག་ཨམ་ཅོག་ལྟ་ཡ་ཁ་ཤས། དེ་འདྲའི་འདྲ་བ་ཡིན་ན་ར། འདུག་སེ་རེད། འདི་འདྲའི་ལྟ་ཡ་རེད་ཁྱེད་རང་། འདི་འདྲའི་ལྟ། འདུག་སེ་ལྟ་གི་རེད། ད་འདི་ཡར་ཁུག་སོང་། འདུག་སེ། སོ་སོ་རིང་ཐུང་ཚང་མ་བཟོ་ཡ་ཡོད་རེད་དེ། ག་འདྲས་སོ་སོ་ར། དེ་ཡང་ཕྱུ་པ་སྒང་ལ་ལྟ་ཡ་སྙིང་རྗེ་པོ་ཞིག་ཡོད། འདི་དཔེ་གསར་འདྲ་བོ་རེད། འོ་འདི་འདྲས་འདུག་ད་འདི་འདྲས་མང་པོ་འདུག་ར། ཚང་མ་ད་བསྟན་ཐུབ་མི་འདུག་འོ་འདི་འདྲས་འདུག་ཨམ་ཅོག་ལྟ་ཡ་འདི་འདྲས་ཡོད་རེད་ད། ཨམ་ཅོག་ལྟ་ཡ་གི་ད་ལྟ། ང་ཚོ་མར་ཤང་ཤང་མ་ཡིན་པ་ར། ཨམ་ཅོག་ལ་ལྟ་ཡ་འདི་ཁྲ། ཁྲ་ག་ཅིག་ཆུང་ཆུང་འདི་འདྲས་འདྲ་མ་འདྲ་ཡོད་རེད་དེ། འདི་ཚོ་ཚང་མ་དེ་རེད། ཆུང་ཆུང་འདི་འདྲ་ཡ་ཁྲ། སྤྲོ་པ་ཟེར་ལབ་གི་འདུག་དེ་རེད། དེ་རྐྱང་རྐྱང་རེད། དེ་གི་རིགས་འདྲ་མ་འདྲ་འདུག་ཟེར་ཚོ་མ། གཞན་པ་གཅིག་ཡོད་རེད་ད་ཨམ་ཅོག་ལྟ་ཡ། ད་དེ་དམིགས་བསལ་རེད། དེ་དེ་གི་འདུག་བ། བོད་ནས་སླེབས་རྒྱུ་རེད་དེ། སི་ག་ཅིག་བྱུ་རུ་དང་དེ་ཚོ་ཡག་ག་རེ་ཡོད་རེད། གོང་དེ་ཆེ་ཡོད་རེད། འདི་ཚོ་ཡིན་ན་ནེ་པ་ལི་ནས་སླེབས་རྒྱུ་རེད། འདི་དེ་བོད་རང་ནས་སླེབས་རྒྱུ་རེད་དེ། དེ་ཨམ་ཅོག་ལྟ་ཡ་ཞེ་དྲག་ཡ་བདེ་པོ་ཞིག་ཡོད་རེད་དེ། འདི་ཡིན་ན་འདི་འདྲས་ཡོད་རེད་ཟེར་ན་ད། འདུག་སེ་བྱས། དེ་ཚུར་ཁོག་རེད་འདུག་དེ། ད་རྔན་པ་འདྲ་བོ་སྤྲད་པ་ཡིན་ན་ར་སྙིང་རྗེ་པོ་ཡོད་རེད་དེ། ཚུར་སྒོ་ཕྱེ། དེ་ནས་གཡུ་དགའ་རྒྱུ་དང་གཟི་དགའ་རྒྱུ་དང་མང་པོ་ཡོད་རེད། དེ་གཟབ་པ་རེད། དེ་ཕྱུ་པ་སྒང་ལ་ལྟ་ཡ་དེ་འདྲའི་དགོས་ན་ར། ཨ་ནི་ང་ལ་བཙོང་ཡ་ཡོད་རེད། ལགས། ཨ་ནི་བཀྲ་ཤིས་བདེ་ལེགས། ད་གཞན་པ་ང་ལ་ཅ་ལག་དམིགས་བསལ་ག་རེ་ཡོད་ཟེར་ན་ད། ད་བར་ད་པང་གདན་གསར་པ་ཞིག་སླེབས་ཡོད་རེད། པང་གདན་ནམ་རྒྱུན་འདི་ལ་ག་ལབ་ཟེར་ན་མི་ཚང་མ་སེ་ཤན་པང་གདན་ལབ་ཀྱི་འདུག་བ། སེ་ཤན་པང་གདན་ཡང་ལབ་རེད། འགྱིག་པང་ཡང་ལབ་ཀྱི་རེད། ཨ་ནི་མིང་གཉིས་འཛོམས་དེ་རེད་འདུག་བ། ད་དེ་རིང་ངའི་པང་གདན་དེ་ག་སླེབས་ཡོད་ཟེར་ན་འདིའི་སྒང་ལ་མུ་ཏིག་ཡོད་རྒྱུ་ཅིག་སླེབས་ཏེ། ཤའི་ནི་ད་བུ་མོ་མང་ཆེ་གཞས་འཁྲབ་དུས་འོད་རྒྱག་ཡ་ལ་དགའ་བོ་འདུག་བ། དེ་འོད་ཞེ་པོ་རྒྱག་གི་རེད། ད་འདི་ལ་ཚོས་གཞི་འདྲ་མི་འདྲ་ཡོད་རེད། འདིའི་སྒང་གི་འོད་ཀྱི་མི་འདུག་ད་བརྙན་ཐུང་འདྲ་བོ་བཟོས་འདི་འདྲ་བྱས་པ་ཡིན་ན་དཔེ་སྙིང་རྗེ་བོ་མཐོང་གི་རེད། ད་འདི་དཔེ་གསར་རེད། གསར་པ་གསར་རྐྱང་རེད། དེ་ལ་སེ་ཤན་གང་ཅི་ད་དེ་ལ་ཚོས་གཞི་དེ་དེ་སྐྱིད་དོ་ངས་ཚོས་གཞི་དེ་འདྲ་འདྲ་མི་འདྲ་ཡོད་རེད། དེ་འདྲ་བོ་དགོས་ན་ད་ད་ལྟ་ང་བོད་ནས་ཡར་སླེབས་ཚར་ཚིག་ཡིན་ར། ཨ་ནི་གཞན་པ་པང་གདན་གཅིག་ངས་འདི་ང་ལ་འདི་ཡོད་རེད་ད། དེའི་པང་གདན་དེ་འདི་རེད། ང་ཚོ་གི་འདི་ལ་འདི་ལབ་དགོས་འདུག་པང་གདན་འདི་ལ་ཤེ་མ། ཤེ་མ་ལབ་དགོས་འདུག་ཤེ་མ་ལབ་ན་བལ་ག་ཅིག་སྲབ་སྲབ་ཅིག་འདུག་དེ་རེད། ད་འདི་ནམ་རྒྱུན་སྤྱི་བཏང་གི་པང་གདན་ནི་འདི་འདྲས་ཡོད་རེད། ནམ་རྒྱུན་ང་ཚོ་གི་ཤེ་མ་འདི་ཚོ་ཡིན་ན་འདི་འདྲས་འདུག་བ། ཁོ་འདིའི་བར་ལ་ཁྲ་ཡོད་མ་རེད། འདི་འདྲས་འདུག་བ། ཨ་ནི་འདི་ཡིན་ན་ག་རེ་ཡོད་ཟེར་འདི། རི་མོ་འདི་འདྲས་ཡོད་རེད། འདིའི་བར་ལ་རི་མོ་འདི། ད་འདི་དཔེ་གསར་རེད་ད་ལྟ། དཔེ་གསར་ངས་འདི་ལ་གཅིག་བཏགས་འདུག་བ། ད་འདི་གོན་པ་ན་དཔེ་སྙིང་རྗེ་བོ་རེད་དེ། ད་འདི་གསར་པ་གསར་རྐྱང་རེད་ད་ལྟ་སླེབས་ཚར་ཚར། དེ་འདྲས་འདུག་བ། དེ་རེད། ཨ་ནི་གཞན་པ་གཅིག་གཞན་པ་གཅིག་ག་རེ་ཟེར་ན་འདི་རེད་དེ། འདི་ག་རེ་ཡིན་ས་ཁྱེད་རང་ཧ་གོ་གི་འདུག་འདི་འདི་རེད། ང་ཚོ་གདན། ལུག་པགས་པ་ག་གི་གདན། ཉལ་ཁྲི་སྒང་ལ་ད་འདི་སྒང་ལ་ཉལ་ན་ཁྱེད་རང་གཉིད་སྐྱིད་པོ་ཞེ་པོ་ཁུག་རེད་ལབ་ཀྱི་རྩེ་མོ། གཉིད་སྐྱིད་པོ་ཙམ་མ་རེད་ད། ཨ་ནི་ཁ་ཤས་རྒྱབ་ལོགས་ལ་ན་ཡག་ད་གྲང་བ་ད་དེ་འདྲས་འདུག་བ། དེ་འདྲས་ན་དཔེ་ཡག་པོ་ཡོད་རེད་དེ། ལུག་པགས་པ་རང་ག་ཅིག་ཨ་ནི་གཡོག་དེ་འདྲས་ན་འདི། གཡོག་དེ་ཚོ་ཡག་པོ་ཞེ་པོ་བཟོས་ཡོད་རེད། ཆེན་པོ་གཅིག་ཨ་ནི་འདི་ཡིན་ན་སོ་སོ་ཉལ་ས་ཅིག་འདུག་ཉལ་ས་སྒང་ལ་ཏག་ཏག་ཡོད་རེད། ས་ཆེ་ཆུང་ཏག་ཏག་ཕར་ཡིན་ན་གསུམ་ཡོད་རེད། རིང་ཚད་མར་ཡིན་ན་དྲུག་ཡོད་རེད། ཆེ་ཆུང་ཏག་ཏག་ཡོད་རེད་འདི་ལ། འདི་ད་དམིགས་བསལ་གཅིག་རེད་ར་ཅ་ལག་ཨ་ནི་གཞན་པ་ད་སྤུ་གུ་ག་ཅིག་སྤུ་གུ་ག་ཅིག་དུག་ལོག་ག་རེ་ཡོད་རེད་ལ། ཁ་ཤས་ཡང་སྤུ་གུ་ག་ཅིག་དགོས་འདུག་དེ་སྤུ་གུ་ག་ཅིག་བོད་བཟོ་ཏོག་ཏོ་ཡིན་ན་དེ་ད་འདི་འདྲས་ཡོད་རེད། ང་ཚོ་འདི་ཚར་རང་མ་རེད། ཚར་རྫུན་མ་རེད། ཡིན་པས་ན་བདེ་བོ་ཞེ་པོ་ཡོད་རེད། དྲོ་བོ། ཨ་ནི་འདི་ཚོ་ཡིན་ན་བོད་པ་རང་གི་བཟོ་ལྟ་བཟོས་འདུག་བ། སྙིང་རྗེ་བོ་ཞེ་པོ་ཡོད་རེད་བཟོ་ལྟ། དེ་རྒྱ་མིས་བཟོས་རྒྱུ་མ་རེད། བོད་པ་རང་གིས་བཟོས་རྒྱུ་རེད་བ། སྤུ་གུ་དེ་སྤུ་གུ་ཆེ་བ་ཅིག་སྤུ་གུ་ཆུང་བ་ཅིག་དེ་ཡིན་ན་ཚོས་གཞི་འདྲ་མ་འདྲ་སྙིང་རྗེ་བོ་འདི་འདྲ་ཡོད་རེད། འོ་འདི་འདྲའི་སྒོ་ན་ཡོད་རེད། ཨ་ནི་ད་དེ་མ་ཡིན་པ་གཞན་པ་ད་ངས་གོན་འདུག་ད་ད་ཁྱེད་རང་གིས་གོན་འདུག་བོད་བཟོ་ཏོག་ཏོ་དེ། བོད་བཟོ་ཏོག་ཏོ་གསར་པ་རེད་ད་ད། འདི་ཡིན་ན། ནམ་རྒྱུན་ང་ཚོ་འབུ་རས་ག་ཅིག་བཟོས་པས་ན་ར། འབུ་རས་ག་ཅིག་བཟོས་པས་ན་གཅིག་གོན་ཨ་ནི་ཕར་བཞག་ཆ་ཡག་པོ་མ་བྱས་ན་ཁོ་འཕྲོ་བརླག་བཞག་གི་འདུག་འདི་ཁྱེད་རང་ཆུ་སྤྲོད་ཨ་ནི་གར་བྱས་པས་ན་ཆ་ཡག་པོ་མ་རྒྱག་པས་ན་འདུག་ཨ་རི་བྲིས་བྱས་ན་རང་ཅག་ཚོ་བསྡད་གི་རེད། བཟོ་ལྟ་ཡག་པོ་ཅིག་ཨ་ནི་འབྲི་དེ་ཚོ་ཡོད། དཔེ་སྙིང་རྗེ་བོ་རྒྱབ་ཡོད་རེད། འདི་ལ་ཡིན་ན་ད་ང་ལ་ཚོས་གཞི་དཔེ་མང་པོ་ཡོད་རེད་ད་ལྟ། ད་ལྟ་འདི་སླེབས་ཚར་ཚིག་ཡིན་ར། འབྲི་དང་རི་མོ། དེ་འདྲའི་ཚོས་གཞི་ག་རེ་དགོས་དགོས་ཡོད་རེད་ད་དེ་ལ། འོ་འདི་འདྲ་ཡོད་རེད། ད་འདི་འདྲའི་འདྲ་བོ་དགོས་ན་ད་ང་ལ་འདྲ་བོ་བཟོ་དེ་ར། གོང་ཚད་ཡག་པོ་ཅིག་ཨ་ནི་ཅ་ལག་སྤུས་གཙང་འདི་འདྲ་ཡག་པོ་དཔེ་ཡོད། གོང་དུ་བཟང་མོ་ལགས་ཀྱིས་ཁོང་གི་ཐུན་མོང་མ་ཡིན་པའི་ང་རང་ཚོ་མི་རིགས་དང་འབྲེལ་བའི་ཅ་ལག་མང་པོ་ཞེ་པོ་ཅིག་འདུག་འོང་འདི་སྟོན་གནང་སོང་ཨ། ཨ་ནི་བཟང་མོ་ལགས་ཐུགས་རྗེ་གནང་ཟེར་བ། བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལ། དམིགས་བསལ་གྱི་པང་གདན་དེ་དངོས་གནས་སྙིང་རྗེ་མོ་ཞེ་པོ་ཅིག་འདུག་འོད་ཆེམ་ཆེམ་བྱས། དམིགས་བསལ་གྱི་ལྷག་དཀར་གྱི་སྒོར་གཞས་འཁྲབ་ཡ་དགའ་བོ་རེད་བ། དེ་རིང་ཁ་སང་བོད་རིགས་སྤུན་ཟླ་རྣམ་པ་ཚོ། རེད་རེད། དམིགས་བསལ་གྱི་བུ་མོ་དེ་ཚོ་ཨ་ནི་ཕྱུ་པ་འདྲ་མི་འདྲ་མཆོད་གནང་གི་འདུག་ད་དེ་རིང་ཁ་སང་དང་དོད་ཆེན་པོ་ཞེ་པོ་ཅིག་འདུག་ཁྱེད་རང་ཚོ་བཟང་པོ་ལགས་རྩ་ནས་ཨ་ནི་དེ་པང་གདན་འོད་ཆེམ་ཆེམ་འདྲ་དགོས་ཡོད་པ་ཡིན་ན་གཟིགས་ག་ཕེབས་རོགས་གནང་། སྙིང་རྗེ་མོ་ཞེ་པོ་ཅིག་འདུག་ར། ང་ཚོ་སྒོར་གཞས་མང་ཆེ་དགོང་དག་འཁྲབ་དགོས་རེད་བ། གློག་ཤུགས་ཆེན་པོ་བ། ཨ་ནི་དེ་ཁྱེད་རང་མི་ཚོགས་ཀྱི་ནས་འོད་རྒྱབ་ནས་ཆགས་ས་ར། འོད་རྒྱག་ཡ་ལ་དམིགས་བསལ་ཐུན་མོང་མ་ཡིན། དམིགས་བསལ་འདུག་སྙིང་རྗེ་མོ་ཞེ་པོ་ཅིག་འདུག་ར་བ། ཨ་ནི་བཟང་པོ་ལགས་ཀྱི་གསར་པ་གསར་རྐྱང་རེད་ཤག་ཨ་ནི་ཁྱེད་རང་ཚོ་གཟིགས་ག་ཕེབས་རོགས་གནང་ཟེར་བ། འོང་འདྲ་ཤག་ཨ་ནི་དེ་རིང་བཟང་པོ་ལགས་ཀྱིས་ད་ཁོང་གི་ཐུན་མོང་མ་ཡིན་པའི་ཅ་ལག་ཚང་མ་ལ་སྟོན་གནང་སོང་ཨ། ཨ་ནི་གལ་སྲིད་ཁྱེད་རང་ཚོ་དགོས་ཡོད་པ་ཡིན་ན་ད་ལྟ་རྡ་རམ་ས་ལ་མིན་པ་བྱས་རྒྱ་གར་ས་ཆ་ད་མང་པོ་ཅིག་ཁྱབ་བསྡད་རེད་བ། བོད་རིགས་སྤུན་ཟླ། ཨ་ནི་དགོས་གནང་བ་ཡིན་ན་ཁོང་འབྲེལ་བ་གནང་རོགས་གནང་། དམིགས་བསལ་གྱི་ཨ་ནི་གུས་མོའི་བརྙན་ཐུང་གཟིགས་མཁན་གྱི་ཕྱི་རྒྱལ་དུ་བ་ཡོད་མཁན་གྱི་བོད་རིགས་སྤུན་ཟླ་མང་པོ་ཞེ་པོ་ཅིག་ཡོད་རེད་བ། ཁོང་རྣམ་ཚོར་དགོས་ཡོད་ན་ཁྱེད་རང་གིས་བསྐུར་གནང་གི་ཡོད་ན། རེད་རེད། བསྐུར་ཐུབ་རེད་ཡོ། ལགས་ལགས། ཨ་ནི་ངེད་ཀྱིས་ཁྱེད་རང་ལ་འབྲེལ་བ་གནང་དེ་ར། ཁྱེད་རང་གིས་དེའི་དྲ་རྒྱ། ཁྱེད་རང་ལ་དྲ་རྒྱ་ལྟ་མཁན་མང་པོ་ཡོད་རེད་བ། རེད་རེད། ཁོང་ཚོ་གོ་གནང་མཁན་ནི་ངས་ག་བ་ཡིན་ན་བཏང་ཆོག་རེད། ལགས་ལགས། ཕྱི་རྒྱལ་ག་བ་ཡིན་ན་བཏང་ཐུབ་རེད། ཨ་ནི་ད་རིང་ཁྱེད་རང་གིས་ང་ལ་དེ་འདྲའི་བརྙན་ཐུང་བཟོས་རེད་བ། ང་ཙམ་མ་ཡིན་པ་ད་ང་ཚོ་གི་དེ་ཁྲོམ་ས་དེ་ཡིན་ན་གསར་པ་རེད། ད་ལྟ་སྒོ་ཕྱེ་ཚར་ཚེ་ད་མི་ཡིན་ན་ཏོག་ཙམ་ཉུང་ཉུང་ཅིག་ད་ལྟ་ཧ་གོ་མི་འདུག་བ། ཨ་ནི་ཁྱེད་རང་གིས་འདི་འདྲའི་བརྙན་ཐུང་བཟོ་བ་ལ་ཐུགས་རྗེ་ཆེ། ལགས་ལགས། ཡིན་ནའི་ང་ཚོ་བོད་པ་གཅིག་པ་ཕན་ཚུན་རྒྱབ་སྐྱོར་བྱེད་གལ་ཆེ་ཤོས་རེད་བ། ཡང་བོད་རིགས་སྤུན་ཟླ་ཚང་མ་གཅིག་པ་རེད་བ། འོང་དེ་ནི་བཟང་པོ་ལགས་ཀྱིས་གལ་སྲིད་ཅ་ལག་འདྲ་དགོས་ཡོད་པ་ཡིན་ན་ཁྱེད་རང་གི་ཁ་པར་འདྲ་དེ་འོག་ལ་བཞག་བཞག་ཡོད་རེད་བ། ཨ་ནི་ཁྱེད་རང་ཨིན་སི་ཊ་གྷ་རམ་ཡོད་རེད་བ། ཡོད་རེད་ཡོད་རེད། ཨིན་སི་ཊ་གྷ་རམ་ནང་ལོགས་ལ་ཨ་ནི་ཁྱེད་རང་ཚོ་ཐད་ཀར་ཁོང་དང་འབྲེལ་བ་གནང་རོགས་གནང་། ཞལ་པར་བཏང་རོགས་གནང་། ཝ་ཙབ་བརྒྱུད་ནས་རེད་བ། རེད་རེད། ཨ་ནི་གལ་སྲིད་དེ་རིང་བརྙན་ཐུང་ནང་གཟིགས་རྒྱུ་གི་ཅ་ལག་འདྲ་དཔེ་ཆ་བཞག་པ་ཡིན་ན་ཕྲེང་བ་དང་འདྲ་སྣང་བ་འགྲོ་སོང་འདི་པར་རྒྱབ་བྱས་རེད་བ། ཨ་ནི་བཟང་པོ་ལགས་འདི་སྣང་བ་འགྲོ་སོང་། ང་ཕྱི་རྒྱལ་དུ་བ་ཡོད། ཨ་རི་ཡོད་ནས་ག་བ་ཡོད་ནས་ལ་རྔན་པ་སྤྲད་ཡ་དགོས་འདུག་ཨ་ནི་དྲ་རྒྱའི་ཐོག་ནས་བཏང་རོགས་བྱེད་ཟེར་བ། ཨ་ནི་ཁོང་འབྲེལ་བ་གནང་དང་ཁོང་གིས་ཏན་ཏན་ཏིག་ཏིག་ཨ་ནི་བཏང་གནང་གི་རེད་ཟེར་བ། ཨ་ནི་དེ་ནང་བཞིན་གྱི་བཞུགས་སྒར་རྡ་རམ་ས་ལ་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ལོག་གིས་ཨ་ནི་བོད་ཀྱི་ཁྲོམ་ར་གསར་པ་འདི་ལ་ཨ་ནི་རྒྱབ་སྐྱོར་གནང་ག་ཕེབས་རོགས་གནང་། གལ་སྲིད་ཁྱེད་རང་ཚོ་དེ་གནས་སྐོར་དང་འདི་ཕེབས་ཡོད་ན་རེད་བ། སྤུན་ཀྱག་དང་འདི་ཐུག་ག་ཕེབས་ཡོད་ན་ཨ་ནི་རྔན་པ་སྤྲད་ཡག་པོ་ཞེ་པོ་ཅིག་འདུག་རེད་བ། ལྗིད་པོ་མེད་པ་བྱས་ཨ་ནི་མང་པོ་ཞིག་འདུག་དེ་གཟི་དང་བྱུ་རུ་དང་ཚང་མ་ཚང་ཤག་སྣ་འཛོམས་རེད་ཤག་རེད་བ། ཨ་ནི་ཅ་ལག་ཚང་མ་ནི་གུས་མོ་དངོས་སུ་མཐོང་བ་རེད་བ། ཨ་ནི་རྒྱུ་གཙང་སྤུས་གཙང་རྐྱང་རྐྱང་རེད་ཤག་ཟེར་བ། དེ་ཡིད་ཆེས་གནང་ན་100%རྒྱུ་གཙང་སྤུས་གཙང་རེད་ཤག་ཨ་ནི་ཐུགས་སེམས་ལྷོད་པོའི་ཐོག་ནས་ཨ་ནི་གཟིགས་ན་འགྲིག་འདུག་ཞུ་ཡ་ཡིན། ལགས་སོ། ཨ་ནི་ད་གཞན་པ་གསུང་ཡ་ཡོད། གཞན་པ་ག་ཟེར་ན་ད་ང་ཚོ་གི་འདི་གི་ཁྲོམ་ར་ཅིག་ཡོད་ར། ད་ད་ལྟ་བོད་པའི་གི་ཁྲོམ་ར་ཨ་ནི་ཐེངས་མ་དང་པོ་དེ་ཆགས་བསྡད་ཡོད་རེད། རྡ་རམ་ས་ཡིན་ན་ད་བོད་པའི་ཁྲོམ་ར་དམིགས་བསལ་གྱི་ཁ་གཙང་བོད་པ་ཁ་གཙང་གི་འདི་འདྲའི་ཁྲོམ་ས་ཡོད་མ་ར། ད་ད་ལྟ་ནང་སྲིད་ལས་ཁུངས་ཀྱི་བརྒྱུད་ནས་ང་ཚོ་གི་ད་བོད་པ་དཀའ་ངལ་ཡོད་རྒྱུ་དེ་ཚོ་ལ་འདི་འདྲའི་རོགས་པ་གནང་ནས་ཁྲོམ་ས་བཟོས་ཡོད་རེད། ད་ཁྲོམ་ས་འདིའི་ནང་ལོགས་ལ་ཡིན་ན་ཅ་ལག་ག་རེ་ཡིན་ན་ཅ་ལག་ཡག་པོ། ཨ་ནི་སོ་སོ་ཡིན་ན་ཡར་མར་འགྲོ་ཁ་བདེ་བོ། ཇ་བཏུང་ཡ་སོགས་འདྲ་བོ་ད་ལེ་ཕན་ཟ་ཡ་སོགས་འདྲ་བོ་ད་མོག་མོག་ཟ་ཡ་སོགས་འདྲ་ག་རེ་ཡིན་ན་འདིའི་ནང་ལ་རག་གི་རེད། ཨ་ནི་རྗེས་ལ་ཡིན་གཅིག་མིན་གཉིས་འདིའི་ཁྲོམ་ས་འདིའི་ནང་ལ་ཕེབས་རོགས་གནང་། ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་གལ་སྲིད་འདི་ཡར་ལ་ཡོང་མཁན་འདི་འདྲ་བྱུང་བ་ཡིན་ན་རེད་བ། རེད་རེད་རེད། འདིའི་ཁྲོམ་ས་དེ་ཡིན་གཅིག་མིན་གཉིས་དྲན་པ་མ་བརྗེད་འདིའི་ནང་ལ་ཅིག་གཟིགས་གནང་ན། ཨ་ནི་སོ་སོ་དགོས་ཡ་ཅ་ལག་བོད་ནས་ཅ་ལག་དེ་འདྲ་མངགས་མ་དགོས་ཅིང་འདི་ནས་ཁ་ཐུག་རག་གི་རེད། ཨ་ནི་དེ་མ་ཡིན་པ་ཅ་ལག་ག་རེ་ཡིན་ན་འདི་ནས་རག་གི་རེད། ཨ་ནི་དེ་འདྲ་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཨ་ནི་དེ་རིང་གི་བརྙན་ཐུང་འདི་གསན་གཟིགས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་རྗེས་མའི་ལེ་ཚན་ནང་མཇལ་ཡོང་། ག་ལེ་བཞུགས་གོ། བོད་ཀྱི་ཁྲོམ་ར་ག་པར་ཡོད་རེད་གསུངས་འདུག་ཐེག་མཆོག་ཆོས་གླིང་གཙུག་ལག་ཁང་འདུག་གཙུག་ལག་ཁང་གི་མདུན་ཁོ་ར་འདུག་སྟེ་གླིང་སྐོར་ལམ་ཁ། Tibet Mall, Tibetan Market. རྡ་ས་བོད་མིའི་ཚོང་ཁང་། ཨོ་འདི་ནས་ཡར་འཛུལ་ནས་འདྲ། འདི་ནས་འཛུལ་ནས་འདྲ། འདུག་ཐོག་ཁའི་སྒང་དེ་འདུག་བ་ལས་འདུག་དེ་རིང་བཀྲ་ཤིས་ཉིན་མོ་འདི་ལ་ཨ་ཙི་ཆུང་གི་མཆོད་པ་འབུལ། དེ་རིང་བཀྲ་ཤིས་ཉིན་མོ་འདི་ལ་ཁ་བཏགས་དཀར་པོ་ཆུ་ལ་འཐེན། དེ་རིང་བཀྲ་ཤིས་ཉིན་མོ་འདི་ལ་བཀྲ་ཤིས་ཡོང་གི་དགོངས། སང་སང་འཛོམས་པའི་ཉིན་མོ་འདི་ལ་ནང་ལོ་གསར་པ་བཀྲ་ཤིས་ལ་ཤོག་ཡེ་ཧེ། ཤ་ཆོ་ཆ་ཤོ་རུ་ཡོང་རེ་ཤོ་བཀྲ་ཤིས་བཀྲ་ཤོག་ངོ་ཚོ་མ་ཚེ་རིང་ནི་མི་ཡོ་བའི་བཀྲ་ཤིས་མོ་རུ་ཤོ་བ་ལ་རེ། བྱང་ཐང་ནོར་གྱི་ས་ཆ་སྐྱིད་པ། ཨ་ཁུ་འགྲོ་ སྙན་ངག་འདི། ཁ་ཆ་ལ་མི་འོ་ལ། ཨ་ཁུ་འབྲོག་པའི་སྨོན་ལམ་འདི། ཆར་ཆུ་བཟང་ནོར་ལུག་བཟང་ཁ་ལ་མེ་ཏོག་ཤེལ་དཀར་ཆེ།